འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་རོགས་དེ་ག་རེ་ཡིན་ལབ་ན་ཨ་ནི། ད་སང་ཉིན་གྱི་ཉིན་མོ་དེ་ང་ཚོ་གི་བོད་པ་གི་ལོ་རྒྱུས་ཡིན་ན་རེད། ཨ་ནི་གང་ལྟར་བོད་པ་གི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་འཕྲད་ནས་ད། ད་སང་ཉིན་གྱི་ཉིན་མོ་དེ་གང་ལྟར་ཉིན་མོ་གལ་ཆེ་བོ་ཞིག་ཡིན་ན་རེད། ཨ་ནི་དེ་འདྲ་གི་དུས་ཆེན་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་སང་ཉིན་སྤྱི་ཟླ་9་པའི་ཚེས་2་དེ། ང་ཚོ་བོད་པ་ལ་མཚོན་པ་ན་ཨ་ནི་དེ་འདྲ་གི་གང་ལྟར་དམངས་གཙོ་དུས་ཆེན་ལབ་མཁན་གྱི་ད་ཉིན་མོ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་ད་དམངས་གཙོ་དུས་ཆེན་ལབ་མཁན་དེ་ག་འདྲ་ཅན་བྱུང་རེད། ཨ་ནི་དེ་བྱུང་གི་རྒྱུ་མཚན་ཨ་ནི་བརྒྱུད་རིམ་དེ་ཚོ་ག་འདྲ་ཞིག་རེད་ལབ་མཁན་དེ་ད་ཕལ་ཆེར་ང་ཚོ་ཚང་མ་ཡང་མགོ་ཚོས་ཀྱི་རོགས་ཅིག་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སང་ཉིན་གྱི་དམངས་གཙོ་དུས་ཆེན་དང་བསྟུན་བྱས་ཡང་ངས་དེ་རིང་འདི་ལ་བརྙན་ཐུང་ཞིག་བཟོས་པ་ཡིན་ན་ཁོ་ཏན་ཏན་མི་མང་པོ་ཞིག་ལ་ཡང་ག་ལབ་ད་ངེས་ཤེས་རྙེད་ཡིན་ན་རེད། ཡང་འདི་གོ་རྟོགས་གསར་བ་ཞིག་རག་ཡས་ཁྱད་པར་ཏན་ཏན་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་དམངས་གཙོ་དུས་ཆེན་སྒང་ལ་བཟོས་ཡིན་རེད་བ། དེ་བྱས་ཨ་ནི་ག་རེ་ཟ་ང་དེ་གཅིག་ལབ་སྙིང་བྲོ་སོང་། ག་རེ་ཟ་ད་དེ་རིང་གི་ངའི་བརྙན་ཐུང་དེ་གཟིགས་མཁན་ཡིན་པ་ན་ཨ་ནི་ཡང་མགོ་ནས་རྐུབ་བར་དུ་ཅིག་གཟིགས་ཐུབ་པ་ན་ཏན་ཏན་ཁོ་ཕན་ཡིན་ན་རེད། ཨ་ནི་ཡང་ཏིག་ངེས་ཤེས་ཡིན་ན་གང་ལྟར་ཏིག་ཡག་ག་རག་ཡས་ཁྱད་པར་ཅིག་ཡོད་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དུས་ཚོད་ཡོད་པ་ཡིན་ན་ཨ་ནི་མགོ་ནས་རྐུབ་བར་དུ་ཅིག་གཟིགས་རོགས་བྱེད་ལབ་ཡིན་རེད་བ། ཡང་དེ་ལབ་ཀྱི་རྒྱུ་མཚན་ག་ལ་ཡིན་ཟེར་ད་ངའི་བརྙན་ཐུང་དེ་ཡག་པོ་ཆགས་ཡ་འདྲ་བོ་དང་ཡང་ང་ལ་ཡུ་ཊུབ་ངོས་ནས་པེ་ཤ་མང་པོ་རག་ཡས་དེ་འདྲ་ངས་ཀུན་སློང་ཞིག་ཁུར་བྱས་རྩ་བ་ཉིད་ནས་ལབ་ཀྱི་མེད་རེད་བ། ད་དེ་ལབ་དགོས་རྒྱུ་མཚན་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལན་གྱི་བརྙན་ཐུང་འདི་སྒང་ལ་ངས་དུས་ཚོད་བཏང་ཡ་ཡིན་ན་རེད། ཨ་ནི་དུས་ཚོད་བཏང་ཡ་ཡིན་ན་རེད། ཨ་ནི་བསམ་བློ་བཏང་ཡ་ཨ་ནི་གང་ལྟར་འདི་གྲ་སྒྲིག་ཡག་ག་བྱས་ཡ་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མགོ་ནས་རྐུབ་བར་དུ་གཟིགས་ཐུབ་པ་ན་ཡང་ཏན་ཏན་ཁྱད་པར་ཅིག་ཡོད་བསམ་འདུག་རེད་བ། དེ་བྱས་ཨ་ནི་ཁ་སང་ཉི་མ་ད་ངས་བརྙན་ཐུང་ད་ལྟ་དམག་ཆེན་དང་པོ་སྒང་ལ་བཤད་རེད། ཨ་ནི་དེ་གི་མཇུག་དང་ཨ་ནི་དེ་གི་ལྷག་མ་དེ་གང་ལྟར་སང་ཉིན་གནངས་ཉིན་བཟོས་ཡིན་རེད་བ། འོ་ཨ་ནི་དེ་སྐབས་སུ་གཟིགས་རོགས་བྱེད་ལབ་ཡིན་རེད་བ། ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་དང་ཆབས་ཅིག་ཨ་ནི་ད་ལྟ་ག་རེ་ཟ་ངའི་བརྙན་ཐུང་གཟིགས་མཁན་ཡང་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་རོགས། ད་དེ་ཏིག་ང་ལ་ག་རེ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ཨ་ནི་སང་ཉིན་གྱི་དམངས་གཙོ་དུས་ཆེན་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་རིང་ངས་ག་ལབ་བརྙན་ཐུང་དེ་ག་འདྲ་ཞིག་འགོ་བཙུགས་ཡ་ཡིན་ལབ་ན་ཨ་ནི། ད་ད་ག་ལབ་རེད། ད་ང་ཚོ་གི་འཛམ་གླིང་གི་དེ་འདྲའི་ས་ཆ་གཞན་མ་ཅིག་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲ་གི་གསར་བརྗེ་དཔེ་གལ་ཆེ་བོ་ཞེ་པོ་ཅིག་སླེབས་རེད་བ། ཨ་ནི་དེ་གི་ཆབ་སྲིད་འགྱུར་བ་ཡིན་ན་རེད། ཨ་ནི་དེ་གི་གསར་བརྗེ་དེ་ཐད་ཀར་ག་རེ་འབྲེལ་བ་རེད་ཟེར་ན་དམངས་གཙོ་ལབ་མཁན་དེ་རེད་བ། ང་ཚོ་གི་ཨིན་ཇི་སྐད་ནས་བཤད་ན་ཌི་མོ་ཀི་རེ་སི་ལབ་མཁན་དེ་དང་འབྲེལ་བ་ཤུགས་ཆེ་བོ་ཡོད་རེད་བ། ད་རྡོག་རྡོག་དེ་གི་གསར་བརྗེ་དང་དེ་གི་ག་རེ་ཟེར། ཆབ་སྲིད་ཀྱི་འགྱུར་བ་དེ་དམངས་གཙོ་ལ་བརྟེན་ནས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་དེ་གི་ཆབ་སྲིད་ཀྱི་འགྱུར་བ་དང་ཨ་ནི་དེ་གི་གསར་བརྗེ་དེ་ལ་གཞི་བཞག་བྱས་ཨ་ནི་ང་ཚོ་གི་དེ་ག་རེ་ཟ། དམངས་གཙོ་དུས་ཆེན་དེ་ག་ཚད་གལ་ཆེ་བོ་ཡིན་མ་དང་ཨ་ནི་དེ་ལ་ང་ཚོ་གི་བསམ་བློ་བཏང་སྟངས་ག་འདྲ་ཅིག་དགོས་རེད་ལབ་མཁན་དེ་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་དེ་གི་གསར་བརྗེ་དེ་དང་ཨ་ནི་དེ་གི་ཆབ་སྲིད་འགྱུར་བ་དེ་ག་པར་བྱུང་ལབ་ན་ཁ་ཆེ་ལུང་པ་ཚོ་ན་བྱུང་རེད་བ། ད་དེ་ག་རེ་ཟེར་2010་དེ་ཚོ་སྐབས་སུ་བྱུང་རེད་བ། ད་དེ་གི་གསར་བརྗེ་དེ་མིང་ལ་ག་རེ་ལབ་རེད་ཟེར་ན་ཨ་རབ་སི་པི་རིང་ལབ་རེད། ཨ་རབ་ལབ་ན་དང་པོ་གོ་བ་ཙམ་གྱིས་ག་རེ་ཟེར་ན་ཁོ་ཁ་ཆེ་ལུང་པ་དེ་ཚོ་ཡིན་པ་ང་ཚོ་ཡི་ལམ་སང་མགོ་ཚོས་མཁན་འདྲ་ཞིག་རེད་བ། དེ་ག་རེ་ཟེར་ན་ཨ་རབ་ལབ་མཁན་དེ་མང་ཆེ་ཁ་ཆེ་ད་ལྟ་རྒྱལ་ཁབ་མང་པོ་ཞིག་ཡོད་ར། ཁོང་ཚོ་ས་ཆ་དེ་ཚོ་མང་ཆེ་ད་ལྟ་ས་ཁུལ་དེ་ལ་ཨ་རབ་ལབ་ཀྱི་རེད་བ། ཨ་ནི་ཨ་རབ་སི་པི་རིང་ལབ་མཁན་དེ་ག་འདྲ་བྱུང་ལབ་ན། ད་དེ་རེད། ད་དེ་གི་ད་ང་ཚོ་གི་ཨ་ཧྥི་རི་ཀ་སྟོད་ལབ་དགོས་རེད་བ། ནོར་ཐ་ཨ་ཧྥི་རི་ཀ་ཕྱོགས་དེ་ཚོ་ཡང་ད་རྒྱལ་ཁབ་ཏུ་ནི་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་ཅིག་རེད་བ། ད་ཡང་ཨ་ཧྥི་རི་ཀ་ལབ་ཡི་སྐབས་སུ་ཡང་ཁ་ཆེ་ལུང་པ་ག་འདྲ་ཚིག་རེད་དེ་འདྲ་ཡང་བསམ་བློ་བཏང་མཁན་ཡོད་སྲིད་རེད་བ། ད་དེ་ག་རེ་ཟེར་ན་ཨ་ཧྥི་རི་ཀ་སྟོད་ཕྱོགས་ལ་ཡང་རྒྱལ་ཁབ་མང་པོ་ཞིག་ཁ་ཆེ་ག་འདྲ་ང་ཚོ་གི་མི་ཌལ་ཨིསྟ་དེ་འདྲ་ན་ཚུད་འགྲོ་བའི་གནས་སྟངས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་ཧྥི་རི་ཀ་ཡི་སྟོད་ག་འདྲ་ནུབ་ཕྱོགས་ལ་ད་དེ་གི་ཏུ་ནི་ཤི་ཡ་ལབ་མཁན་དེ་འདྲ་རྒྱལ་ཁབ་ཅིག་ཡོད་རེད་བ། ཨ་ནི་དེ་གི་ནང་ལོགས་ལ་ག་རེ་ཟེར་ན་ད་དེ་མི་ཞིག་ད་ལྟ་དེ་འདྲའི་མོ་མད་དེ་ད་མིང་དྲན་པ་ཅིག་སོང་ན་པར་ནང་སྟོན་དགོས་རེད་བ། མོ་མད་ག་རེ་དེ་འདྲའི་མི་ཞིག་གང་ལྟར་ཁྲོམ་དཀྱིལ་མ་ནས་ཁོ་ཅ་ལག་བཙོང་བསྡད་རེད་བ། ཨ་ནི་ཁོ་ཅ་ལག་བཙོང་དེའི་སྐབས་སུ་དེ་འདྲའི་གཞུང་གི་མི་ཡིན་ན་རེད། ཨ་ནི་དེ་འདྲའི་གི་ད་ང་ཚོ་ཉེན་རྟོག་པ་ལབ་རེད་བ། ཨ་ནི་པུ་ལིས་དེ་འདྲ་ཞིག་སླེབས་བྱས་ཨ་ནི་ཁོ་དེ་ལ་ཅ་ལག་བཙོང་མ་བཅུག་མ་ཟད་ཨ་ནི་ཁོ་ཡི་ཅ་ལག་བཙོང་ཡ་ཚང་མ་འཕྲོག་བྱས་ཡ་གཞུང་ལ་ཁུར་འགྲོ་རེད་བ། ད་ང་ཚོ་ཨིན་ཇི་ག་ས་དེ། རྡོག་རྡོག་བཤད་ན་གཞུང་བཞེས་བཏང་རྒྱུ་ར་ཆགས་རེད་བ། ཨ་ནི་དེ་མི་དེ་གཞུང་ལ་ཞུ་ག་འགྲོ་ར། ཞུ་ག་འགྲོ་བྱས་གང་ལྟར་ཁོ་ཡི་ག་རེ་ལབ་རེད་ཟེར་ན། ང་ཡི་ཅ་ལག་བཙོང་ཡ་ཡིན་ན་ར་ཨ་ནི་དེ་ཚོ་བྱེད་ཀྱི་ཁྲིམས་དང་མཐུན་པ་མ་གཏོགས་ཁྲིམས་དང་མ་མཐུན་པའི་ལས་ཀ་དེ་ར་གལ་ཆེ་མེད་ཟེར་བ། དེ་འདྲ་སོང་ཙང་ཨ་ནི་ང་ལ་གང་ལྟར་དེ་འདྲ་གི་དྲང་བདེན་ཡིན་ན་དེ་འདྲ་ཅིག་དགོས་ཟེར་ཁོ་གཞུང་ལ་ཞུ་ག་འགྲོ་རེད། ད་ཡིན་ན་ཁོ་གཞུང་ལ་ཞུ་ག་འགྲོ་ཡི་སྐབས་སུ། གཞུང་གིས་ཁོ་ལ་ག་ལབ་རེད། ད་སྐད་ཆ་བཤད་ཡ་ཡིན་ན་ར་ཨ་ནི་ཁོ་ལ་ཡ་ལན་སྤྲད་སྟངས་དེ་རྦད་དེ་ཧང་སང་ཞེད་སྣང་ཚ་པོ་ཅིག་བྱས་རེད་བ། ད་དེ་ག་རེ་བྱས་ཟེར་ན། དང་པོ་དེ་ཁོ་རྫོགས་བཞག་ཡིན་ན་ར་ཁོ་ལ་འགྲམ་ལྕག་གཞུ་ཡ། ཨ་ནི་ཁོ་ལ་མཐོང་ཆུང་བྱས་དམའ་འབེབས་བྱས་དེ་འདྲ་གི་གནས་སྟངས་ཤུགས་ཆེ་བོ་བྱས་རེད་བ། ད་རྡོག་རྡོག་དེ་འདྲ་གི་དྲང་བདེན་ཡིན་ན་ར་ཨ་ནི་དེ་འདྲ་གི་ཁྲིམས་ཞུ་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཁོ་འུ་ཐུག་བྱས་ཁོ་ཡི་ཀི་ལོ་མི་ཊར་བཏང་བཞག་རེད་བ། ཨ་ནི་ཁོ་སྐུ་ལུས་མེ་སྲེག་བཏང་ཡས་དེ་གིས་ཨ་ནི་ད་ལྟ་ཏུ་ནི་ཤི་ཡ་ལབ་མཁན་གྱི་མི་མང་དེ་ཚོ་ལ་ད་གང་ལྟར་སེམས་ནང་ལ་ངར་ཤུགས་ཡིན་ན་རེད། ཨ་ནི་སེམས་ནང་ལ་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་རེད་བ། ད་དེ་ག་རེ་ཟེར་ན་དེ་ཁོ་ཡི་སྐུ་ལུས་མེ་སྲེག་མ་བཏང་སྔོན་ལ་དེ་ཏུ་ནི་ཤི་ཡ་ལབ་མཁན་རྒྱལ་ཁབ་དེ་གང་ལྟར་དེ་འདྲ་གི་རྒྱལ་པོ་ཡིན་ན་རེད། ཨ་ནི་དེ་ནི་མི་ཁ་ཤས་ཤིག་གིས་གང་ལྟར་བཟུང་བསྡད་ཤག་རོ། དེ་དབང་ཆ་ཚང་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མི་དེ་ཡ་གང་ལྟར་ལངས་བྱས་ཨ་ནི་ཁོ་སྐུ་ལུས་མེ་སྲེག་བཏང་བ་ར་ཁྲོམ་དཀྱིལ་མ་ལ། འོ་དེ་འདྲ་སོང་ཙང་ཨ་ནི་ཏུ་ནི་ཤི་ཡའི་ནང་ལ་ད་མི་མང་ཚང་མ་ཡར་ལངས་བྱས་ཨ་ནི་གཞུང་ལ་ངོ་རྒོལ་རྒྱག་ཡ་དེ་འདྲ་གི་ཐེ་ཚོམ་ཤར་རེད་བ། ཨ་ནི་མཐའ་མ་དེ་ལ་དེ་གི་ངོ་རྒོལ་དེ་ག་པར་གྱུར་ལབ་ན། Jasmine Revolution ལབ་དེ་གྱུར་རེད་བ། ཇ་སི་མིན་གསར་བརྗེ་ལབ་མཁན་དེ་རེད་བ། ད་སྤྱིར་བཏང་དེ་གོ་མྱོང་ཡོད་རེད། Jasmine Revolution ལབ་མཁན་དེ། ད་ཇ་སི་མིན་ལབ་མཁན་དེ་ཁོ་མེ་ཏོག་དེ་འདྲ་ཅིག་མིང་ཡིན་ས་རེད་བ། ད་གང་ལྟར་དེ་འདྲ་ཅིག་ལ་གཞི་བཞག་བྱས་ཨ་ནི་ད་དེ་གསར་བརྗེ་དེ་ལངས་རེད་བ། ད་ཁོང་ཚོ་ཡི་གསར་བརྗེ་བྱེད་ཀྱི་ག་རེ་གསར་བརྗེ་དེ་ཡར་ལངས་ཀྱི་རྒྱུ་མཚན་ག་རེ་ལབ་ན། ད་ང་ཚོ་ལ་དམངས་གཙོ་དགོས་ཀྱི་ཡོད། ང་ཚོ་གཞུང་དེ་ཨ་ནི་ང་ཚོ་མི་མང་ཚང་མ་ལ་ཐོབ་ཐང་གཅིག་པ། ཨ་ནི་རང་དབང་གཅིག་པ་དགོས་ཡོད་ལབ་མཁན་དེ་འདྲ་གི་ད་རྦད་དེ་མི་མང་གྱེན་ལོག་གསར་བརྗེ་གང་ལྟར་རྦད་དེ་ཡས་ཤི་ན་ཚོ་ཅིག་ལངས་རེད་བ། ཨ་ནི་མཐའ་མ་དེ་གི་ཤུགས་རྐྱེན་དེ་ཁ་ཆེ་ལུང་པ་ཡིན་ན་རེད། ཁ་ཆེ་རྒྱལ་ཁབ་མང་ཆེ་སླེབས་རེད་བ། དཔེར་ན་ཨི་ཇིབ་ནང་ལ་དེའི་ཤུགས་རྐྱེན་དེ་སླེབས། ཨ་ནི་ཡང་ད་དེ་གི་ལི་བི་ཡའི་ནང་སླེབས། ཨ་ནི་ཡེ་མེན་ནང་སླེབས། ཨ་ནི་བ་ཧི་རིན་ལབ་མཁན་དེ་ནང་སླེབས་རེད་བ། ཨ་ནི་སི་རི་ཡའི་ནང་དེ་སླེབས། ཨ་ནི་ཡང་ད་དེ་གི་ད་རུང་ཁ་ས་ཨི་རག་དེ་རུ་རྒྱལ་ཁབ་མང་པོ་ཞིག་ལ་ད་མི་མང་ཚང་མ་ཡར་ལངས་ཀྱི་ཡར་ལངས་ཡར་ལངས་བྱས། ཨ་ནི་གང་ལྟར་དམངས་གཙོ་དང་ཐོབ་ཐང་གཅིག་པ་རང་དབང་གཅིག་པ་གི་དེ་འདྲ་གི་ད་སྐད་ཆ་དེ་འདྲ་གི་ང་ཚོ་ག་རེ་ད་ཆབ་སྲིད་ཀྱི་འབོད་སྒྲ་ཅིག་ཁུར་ནས་ཁོ་ཚོ་ཚང་མ་ཡར་ལངས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་དེའི་སྐབས་སུ་ད་ལྟ་དེ་གི་ཁ་ཆེ་ལུང་པ་མང་ཆེ་ཞིག་རྒྱལ་པོ་དང་ཨ་ནི་ད་ག་རེ་ཟེར་མི་ཁ་ཤས་དེ་འདྲ་གི་བཟུང་བསྡད་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་ཨི་ཇིབ་ལབ་མཁན་དེ་ལ་ད་རྒྱལ་པོ་གིས་བཟུང་བསྡད་དེ་སྐབས་སུ་རེད་བ། ཨ་ནི་ཡང་ད་ལི་བི་ཡའི་ནང་ལ་ཆ་བཞག་ན་ག་དཱ་ཧྥི་རེད་བ། ད་ག་དཱ་ཧྥི་ལབ་མཁན་ང་ཚོ་ཚང་མས་ངོ་ཤེས་ཀྱི་རེད་བ། ཁོ་ག་འདྲ་ཤི་ཡིན་མེད་ད་ཙམ་ད་ང་ཚོ་སྔོན་མ་མཐོང་ཚར་རེད་བ། ཨ་ནི་ག་དཱ་ཧྥི་ཆགས་ཀྱི་རེད་བ། ཨ་ནི་སི་རི་ཡའི་ནང་ལ་སུ་རེད་ཟེར་ན་ད་དེ་ཨ་སад་ལབ་མཁན་དེ་ཆགས་ཀྱི་རེད་བ། ད་ཨ་སад་ལབ་མཁན་དེང་སང་ཡིན་ན་ད་ལྟ་ཁོ་ཡིས་ཟིན་བསྡད་རེད་བ། སི་རི་ཡ་དེ་རེད་བ། འོ་ད་གང་ལྟར་དེའི་སྐབས་སུ་དེ་འདྲ་གི་མི་མང་པོ་ཞིག་ཟིན། ག་ཚོད་རྒྱལ་པོ་མང་པོ་ཡིན་ན་རེད། དེ་འདྲ་མི་ཁ་ཤས་ཀྱིས་ད་ལྟ་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་2010 11་དེ་ཚོ་ལ་ཨ་ནི་རྦད་དེ་ཁ་ཆེ་ལུང་པ་ཚང་མ་ནས་ཡང་མི་མང་ལངས་བྱས་ཨ་ནི་གཞུང་ད་གཏོར་བཅོམ་བཏང་ཡ་དེ་ཆགས་ཀྱི་རེད་བ། ད་ང་ཚོ་རྦད་དེ་དམངས་གཙོ་གི་གཞུང་དགོས་ཡ། ཨ་ནི་ང་ཚོ་ལ་དེ་གི་ཐོབ་ཐང་གཅིག་པ་རང་དབང་གཅིག་པ་དགོས་ཞུ་ལབ་མཁན་དེ་ལངས་རེད་བ། ད་དེའི་སྐབས་སུ་རྒྱལ་ཁབ་མང་ཆེ་ནང་ལ་གང་ལྟར་མི་མང་ཏག་ཏག་རོ་ཟེར་རེད་བ། ཁོང་ཚོ་གི་ཡང་ད་དེ་གི་རྒྱལ་པོ་དང་ཨ་ནི་མི་ཁ་ཤས་དེ་ཚོ་གི་དམག་མི་བཏང་བྱས་ཏག་ཏག་བཟོ་གི་ཡོད་རེད། མི་མང་རེད་བ། ད་དེ་ནི་ངོ་རྒོལ་བྱེད་མཁན་དེ་རེད་བ། ད་ཡིན་ན་ཨི་ཇིབ་ནང་ལ་ག་རེ་བྱུང་ན་དེ་རེད། ད་དེ་གི་རྒྱལ་པོ་གིས་བཏང་བཞག་རྒྱུ་དམག་མི་དེ་ཚོ་མང་པོ་ཞིག་ཡ་རྒྱལ་པོ་ལ་ངོ་རྒོལ་བྱས་རེད་བ། ང་ཚོ་མི་མང་ལ་དེ་འདྲ་ཁ་ལོ་ཏག་ཏག་བཟོས་ཡ་ན་ནི་མི་མང་ལ་གང་ལྟར་དེ་འདྲ་གི་ཅིག་བྱེད་ཀྱི་མེད། མི་མང་མཉམ་དུ་ཡར་ལངས་བྱས་གང་ལྟར་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་ན་ཅིག་ཆགས་རེད་བ། ད་གང་ལྟར་དེ་འདྲ་གི་གསར་བརྗེ་ཡིན་ན་རེད། དེ་འདྲ་གི་གང་ལྟར་མི་མང་ངོ་རྒོལ་བྱེད་ཤུགས་ཆེ་བོ་ཞེ་པོ་ཅིག་ཁ་ཆེ་ལུང་པ་ནས་བྱུང་རེད་བ། ད་ཡིན་ན་དེ་བྱུང་རྗེས་འབྲས་བུ་ག་བར་ག་རེ་ཐོན་ཡ་རེད་ཟེར་བ། ཨ་ནི་འབྲས་བུ་ཐོན་རྒྱུ་དེ་རྒྱལ་ཁབ་ག་རེ་ག་ན་འབྲས་བུ་ཐོན་རེད། ཨ་ནི་རྒྱལ་ཁབ་ག་རེ་ག་ན་ད་དེ་འབྲས་བུ་ཐོན་ཡ་མ་རེད་ཟེར། དེ་གསར་བརྗེ་དེ་ལ་བརྟེན་བྱས་རེད་བ། ད་དེ་དྲི་བ་གནད་འགག་ཆེ་ཤོས་དེ་ཆགས་རེད། དེ་རིང་ངས་དེ་ལ་བཤད་ཀྱི་རྒྱུ་མཚན་རེད་བ། ད་དེ་ག་འདྲ་རེད། དེ་རེད། ད་དེ་གི་གསར་བརྗེ་དེ་ལ་བརྟེན་བྱས་ལེགས་གྲུབ་ཡིན་ནའང་རེད། ཨ་ནི་འབྲས་བུ་ཡག་ཤོས་དེ་ཏུ་ནི་ཤི་ཡ་ལབ་མཁན་དེ་གཅིག་པོ་ནང་ནས་ཐོན་ཡ་རེད་བ། ད་དེ་རྒྱལ་ཁབ་དེ་ནང་ལ་དམངས་གཙོ་ཡིན་ན་དེ་ཆགས་རེད། ཨ་ནི་མི་མང་ལ་རང་དབང་དང་ཐོབ་ཐང་ལབ་མཁན་དེ་ད་གཅིག་པ་རོ་ཞིག་དེ་འདྲ་གི་ཅིག་རག་རེད་བ། ཁོ་རང་མི་མང་གི་བསམ་པ་ནང་ལ་དེ་བྱུང་ཡ་རེད་བ། དེ་མ་ཡིན་པ་གཞན་མ་ཁ་ཆེ་ལུང་པ་ད་ངས་རྒྱལ་ཁབ་ཁ་ཤས་ཤིག་བསྟན་སོང་བ། མིང་གཞན་མ་དེ་ཚོ་ཚང་མ་ནང་ལ་ལེགས་གྲུབ་ལབ་མཁན་གང་བྱུང་ཡ་མ་རེད་བ། ད་རུང་དེ་ལས་སྡུག་པ་རྦད་དེ་སྔོན་མ་ལས་རྦད་སྡུག་པ་ཤར་རེད་བ། སྔོན་མ་ད་རྒྱལ་པོ་དང་མི་མང་ཁ་ཤས་བཟུང་བསྡད་སྐབས་སུ། མི་ཁ་ཤས་བཟུང་བསྡད་སྐབས་སུ་ཨ་ནི་དེ་རྒྱལ་ཁབ་དེ་ནང་ལ་ཏིག་ག་རེ་རེད་ད། ཐོབ་ཐང་ཡིན་ནའང་རེད། ཨ་ནི་དེ་འདྲ་རང་དབང་ཅིག་མེད་པ་ཡིན་ན་ག་ད་ཏིག་ད་ཞི་བདེ་ཡིན་ནའང་རེད། དེ་འདྲ་གི་ད་བདེ་འཇགས་ཅིག་ཡོད་རེད་བ། ཨ་ནི་དེ་གསར་བརྗེ་དེ་ལངས་ཚར་རེད་རྗེས་ལ། ད་ལྟ་དེ་ཁ་ཆེ་རྒྱལ་ཁབ་མང་པོ་དེ་ཚོ་ནང་ལ་ད་མི་མང་ནང་འཁྲུག་ཤོར་རེད། ཨ་ནི་མི་མང་མང་པོ་ལྐོག་གསོད་བཏང་ཡས། ཨ་ནི་དམག་མང་པོ་ཤོར་རེད། ཚང་མ་དེའི་གསར་བརྗེ་དེ་བརྒྱུད་ནས་བྱུང་རེད་བ། ད་དཔེར་ན་བྱས་ན་ལི་བི་ཡའི་ནང་ལ་ཆ་བཞག་ན་འདི་ག་དཱ་ཧྥི་ལབ་མཁན་དེ་ད་བསད་རེད་བ། མི་མང་གིས་བསད་བྱས་ནས་ཁོ་གཞུང་དེ་རྦད་དེ་མེད་པ་བཟོས་རེད་བ། ད་དེ་བསད་ལ་རྒྱབ་ལོགས་ལ་ཡང་ཁོ་མི་མང་གཅིག་པུས་བྱེད་རྒྱུ་གང་ཡང་མ་རེད་བ། རྒྱབ་ལོགས་ལ་འདི་ཨ་རི་དང་འདི་ཡུ་རོབ་རྒྱལ་ཁབ་མང་པོ་ཞིག་རོགས་པ་བྱས་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ག་དཱ་ཧྥི་དེ་བསད་རེད་བ། ད་ཡིན་ན་ག་དཱ་ཧྥི་བསད་བྱས། ད་ལྟ་ལི་བི་ཡའི་ནང་ལ་དམངས་གཙོ་ཡང་དག་པ་ཞིག་དང་ཨ་ནི་མི་མང་ལ་ཐོབ་ཐང་རང་དབང་ཡང་དག་པ་ཞིག་ཡར་ལ་རྩ་བ་ཉིད་ནས་ཡོད་མ་རེད། དེང་སང་ཡང་ད་རུང་མྱངས་བསྡད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་སི་རི་ཡའི་ནང་ཆ་བཞག་ན་མི་མང་ཡར་ལངས་བྱས་པ་དེ་ཨ་སад་ལ་ཞེ་པོ་ངོ་རྒོལ་བྱས་རེད་བ། གལ་ཁུ་བྱུང་ཡོད་མ། དེ་ལས་སྡུག་པ་གང་ལྟར་ད་རུང་མི་མང་མང་པོ་ཤི་འགྲོ་ཡ་རེད། ཨ་ནི་གང་ལྟར་མི་མང་གི་བསམ་པ་ནང་རྩ་བ་ཉིད་བྱུང་ཡོད་མ་རེད་བ། ཨ་སад་འདྲ་བོ་ཆ་ན་དེང་སང་ཡང་ད་དེ་སི་རི་ཡ་ད་དེ་གི་ག་རེ་ཟེར་ང་ཚོ་གི་པ་རའིམ་མི་ནི་སི་ཊར་དེང་སང་ཡང་ཁོ་དེ་རེད་བ། ཨ་ནི་ཨི་ཇིབ་ནང་ལ་ཆ་བཞག་ན་དང་པོ་དམག་མི་གི་མི་མང་རོགས་པ་བྱས། མཐའ་མ་དེ་ལ་ཡང་དམག་མི་གིས་ཟིན་བཞག་རེད་བ། ཨི་ཇིབ་གི་དེ་རེད་བ། ད་དེང་སང་ཕལ་ཆེར་ཡང་ད་དེ་གི་པ་རའིམ་མི་ནི་སི་ཊར་དེ་འདྲ་དམག་དཔོན་ཅིག་ཡིན་བསམ་སོང་རེད་བ། ཨ་ནི་ཡེ་མེན་རེད། ཨ་ནི་ད་དེ་གི་ཨི་རག་དེ་ཚོ་མང་པོ་ཅིག་ནང་ལ་ཁེ་ཁུ་བྱུང་ཡོད་མ་རེད་བ། ད་རུང་ག་རེ་འདུག་བ། དེ་ལ་རྦད་དེ་ མི་མང་ནང་འཁྲུག་ཤོར་ཡ་དང་དེ་རིང་གི་གནས་སྟངས་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་མཐའ་མ་དེ་ལ་གང་ལྟར་ཡར་རྒྱས་ཡིན་ནའང་རེད། ཨ་ནི་གང་ལྟར་མི་མང་གི་བསམ་པ་ནང་ལ་གི་ཡག་ཤོས་དེ་ཏུ་ནི་ཤི་ཡ་ལབ་མཁན་དེ་ད་དང་པོ་ཅིག་ལངས་ས་ཡོད་བ། ས་ཆ་དང་པོ་ཅིག་ལངས་ས་ཡོད་བ། འོ་དེའི་ནང་ལ་ད་ཡག་ཤོས་དེ་བྱུང་རེད་བ། དཔེར་ན་ཆ་བཞག་ན་ཁོང་ཚོ་གི་ག་ལབ་རེད། ད་དེ་གི་ལེགས་གྲུབ་བྱུང་ཡ་ཡིན་ན་རེད། ཨ་ནི་དེ་གི་ད་གང་ལྟར་དེ་ད་གསར་བརྗེ་དེ་ལ་བརྟེན་བྱས་ཁོང་ཚོ་ལ་ཁོ་རང་ཚོ་སྒེར་བ་ནང་ད་རག་དེ་ཁོ་ཚོས་དཔེ་ཆ་ག་དུས་བསྟན་ལབ་ན་2019་ལ་བསྟན་རེད་བ། ད་2019་ལ་གང་འདྲ་སེ་བསྟན་ལབ་ན། ག་ལབ་རེད། ད་ང་ཚོ་གཞུང་གཅིག་ནས་ཕར་ད་གཞུང་གཞན་མ་གཅིག་ལ་གང་ལྟར་དེ་གི་དབང་ཆ་རྩིས་ལེན་ཡིན་ན་རེད། ཨ་ནི་རྩིས་ལེན་རྩིས་སྤྲོད་ཡག་པོ་ཞིག་ངང་ནས་འགྲོ་ཐུབ་ཡ་དེ་བྱུང་རེད་བ། ད་དམངས་གཙོ་གི་འགྲོ་སྟངས་ནང་ལྟར་ཏག་ཏག་ཁོང་ཚོ་གི་བྱེད་ཐུབ་རེད་བ། ད་དེ་གི་ཏུ་ནི་ཤི་ཡའི་རྒྱལ་ཁབ་དེ་ནང་རེད་བ། གཞན་མ་དེ་མ་གཏོགས་ད་ཁ་ཆེ་ལུང་པ་ཁ་ཤས་ཤིག་ཡོད་དེ་ཚོ་ནང་ལ་དམངས་གཙོ་སྐད་ཆ་བཤད་ས་ག་རེ་ཡོད་མ་རེད་བ། ད་རུང་སྔོན་མ་དེར་འདུག་བ་ཆགས་རེད་བ། ད་ང་ཚོ་དྲི་བ་ཞིག་ག་རེ་བཏང་ལབ་ན། མི་མང་ངོ་རྒོལ་བྱས་ན་རེད། ཨ་ནི་གསར་བརྗེ་ལངས་ཡ་ཚང་མ་གཅིག་པ་གཅིག་རྐྱང་ལངས་སླེབས་རེད་བ། རྒྱལ་ཁབ་དེ་ཚང་མ་ནང་རེད་བ། ད་ཡིན་ན་ག་རེ་བྱས་ནས་ཏུ་ནི་ཤི་ཡ་ལབ་མཁན་དེ་རྒྱལ་ཁབ་དེ་ནང་གཅིག་རྒྱལ་ཁབ་དེ་གཅིག་པོ་ནང་ལ་ཡར་རྒྱས་བྱུང་དང་ལེགས་གྲུབ་བྱུང་ཡ། ཨ་ནི་རྒྱལ་ཁབ་གཞན་མ་དེ་ཚོ་ནང་ག་རེ་བྱས་ནས་བྱུང་ཡོད་མ་རེད་ཟེར་བ། མ་བྱུང་ཞོར་ལ་ག་རེ་བྱས་ནས་དེ་ཚོ་ཁོ་ཚོ་སྡུག་པ་ཆགས་ཟེར་བ། ཨ་ནི་དེའི་སྒང་ལ་མི་མང་ག་ཟེར། དེའི་སྒང་ལ་ཡང་ད་མི་མཁས་དབང་རེད། ཨ་ནི་དེ་འདྲ་གི་གསར་འགྱུར་བཀོད་མཁན་མང་པོ་ཞིག་དྲི་བ་བཏང་ཡ་ན། ཨ་ནི་དེའི་སྒང་ལ་ཁོ་ཚོ་གི་བརྟག་དཔྱད་མང་པོ་བྱེད་ཀྱི་རེད། མཐའ་མ་དེ་ལ་ག་རེ་ལབ་ཟེར་ན། ཏུ་ནི་ཤི་ཡ་ལབ་མཁན་དེ་ནང་ཡོད་རྒྱུ་མི་མང་ལ་སློབ་སྦྱོང་འདུག་ལབ་ཟེར་བ། ཨ་ནི་ཁོ་ཚོ་ལ་སློབ་སྦྱོང་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་གི་དུས་ཚོད་དང་སྤེལ་བའི་ལས་ཀ་ག་འདྲ་བྱེད་དགོས་འདུག་ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་ག་འདྲ་སེ་བཏང་དགོས་འདུག་ཨ་ནི་ག་རེ་ཟེར་དེ། ད་ང་ཚོ་བསམ་བློ་རྒྱ་ཆེ་བོ་ག་འདྲ་བཏང་དགོས་འདུག་དེ་ཚོ་ཚང་མ་ལ་གཞི་བཞག་བྱས་ཨ་ནི་ཁོང་ཚོ་གི་དམངས་གཙོ་ཡིན་ན་རེད། ཨ་ནི་དེ་འདྲ་གི་གཞུང་ཡང་དག་པ་ཅིག་བཟོ་ཐུབ་བཞག་ལབ་རེད་བ། གཞན་མ་དེ་མ་གཏོགས་ད་ལྟ་རྒྱལ་ཁབ་ཁ་ཆེ་ལུང་པ་རྒྱལ་ཁབ་གཞན་མ་ཁ་ཤས་ཡོད་དེ་ཚོ་ནང་ལ་མི་མང་ལ་སློབ་སྦྱོང་མེད་པ་སོང་ཙང་ཨ་ནི་གང་ལྟར་ཁོ་རང་ཚོ་བསམ་པ་ནང་བྱེད་ཐུབ་ཡོད་མ་རེད་བ། དཔེར་ན་ཨི་ཇིབ་ནང་ལྟ་དང་རེད་བ། དང་པོ་དམག་མི་གིས་མི་མང་ལ་རོགས་པ་བྱས་རེད་བ། མཐའ་མ་དེ་ལ་ཡང་དམག་མི་གིས་ཟིན་བཞག་གཞུང་དེ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལི་པི་ཡ་རེད། ཨ་ནི་ད་ཡེ་མེན་དེ་ཚོ་ཚང་མ་དེ་འདྲ་རྐྱང་བྱུང་དེ་རེད་བ། རྡོག་རྡོག་མི་མང་སློབ་སྦྱོང་མེད་པ་སོང་ཙང་ཨ་ནི་གང་ལྟར་གཞུང་ཡང་དག་ཅིག་བཙུགས་ཐུབ་ཡོད་མ་རེད་བ། འོ་ད་དེ་ག་རེ་བསྟན་གྱི་ལབ་ན། རྒྱལ་ཁབ་ཡིན་ན་རེད། ཨ་ནི་གང་ལྟར་མི་རིགས་སུ་ཞིག་ཡིན་པ་དེའི་ནང་ལ་དམངས་གཙོ་ཡོད་པ་ཡིན་ན་ཡང་མི་མང་ལ་སློབ་སྦྱོང་མེད་པ་ཡིན་ན་ཨ་ནི་ཞེ་པོ་དགའ་གི་འདྲ་བོ་དང་ཞེ་པོ་རྦད་དེ་རྫིག་པོ་བྱེད་ཀྱི་དེར་གལ་ཡོད་མ་རེད་ལབ། ད་རྡོག་རྡོག་དེ་གི་དེ་ང་ཚོ་ལ་བསླབ་བྱ་སྤྲད་ཡོད་རེད་བ། ད་དེ་བསླབ་བྱ་དེ་ཚོ་ད་ག་མི་གིས་ཟེར་བཞག་རྒྱུ་དང་དེ་འདྲ་སྒྲུང་དེ་འདྲ་གལ་མ་རེད། ད་དེ་ཚོ་དངོས་གནས་ཚུལ་ཨིན་ཇི་སྐད་དུ་རི་ཡལ་སི་ཊོ་རི་རེད་བ། དེ་ཚོ་དངོས་གནས་ཚུལ་བྱུང་རྒྱུ་རེད་བ། ད་ལྟའི་ཆ་ལ་དེ་ཚོ་བྱུང་གི་ཡོད་མེད་དེ་ཁྱེད་ཚོ་ད་སོ་སོ་གི་ནམ་རྒྱུན་དུ་གསར་འགྱུར་དང་དུ་ལྟ་དང་ཨ་ནི་ཧ་གོ་ཡོད་རེད། ཁ་ཆེ་ལུང་པ་ཚོ་ནི་ག་རེ་ག་རེ་བྱུང་ངེས་ར། དེང་སང་ཡང་གནས་སྟངས་ག་རེ་ག་རེ་རེད། སྐྱོ་བོ་ག་རེ་རེད་བ། དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་སྒང་ལ་ག་འདྲའི་སྐྱོ་བོ་འདུག་རེད་བ། དེ་ཚོ་མི་མང་དེ་ཚོ་ག་འདྲའི་ཞེད་སྣང་ཚ་བོ་འདུག་རེད་བ། འོ་དེ་ཚོ་ཚང་མ་ཞིག་ད་ང་ཚོ་དངོས་གནས་ཚོ་མཐོང་གི་འདུག་རེད་བ། འོ་དེ་ཚོ་ལྟ་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ལ་དམངས་གཙོ་ཡོད་རེད་བ། དམངས་གཙོ་སྐྱབས་བཅོལ་ནང་ལ་དམངས་གཙོ་བཙུགས་ནས་བསྡད་རེད་བ། ད་འདི་ག་ཚོད་ཀྱི་གནད་འགག་དང་ག་ཚོད་གལ་ཆེ་ཡོད་མེད་དེ་ཨ་ནི་གཞི་ནས་འགོ་ཚུགས་དེ་ཚོ་ཚང་མ་ལྟ་ནས་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ང་ཚོ་གི་དམངས་གཙོ་དེ་ད་གང་ལྟར་ཡང་དག་པ་ཞིག་ཡོད་མ་རེད་བ། ད་དེ་ཁོ་རྦད་དེ་འདྲ་བོ་དང་ཨ་ནི་ཁོ་ཕར་གཡུག་བཞག་དེར་གལ་མ་རེད་བ། ཁོ་ང་ཚོ་མི་ཚང་མ་ལ་ཁོ་འགན་འཁྲི་ཡོད་རེད་བ། ད་ལྟའི་ཆ་ལ་ང་ཚོ་གི་ད་དམངས་གཙོ་སྦོ་ལུག་པའི་འདིར་ཆགས་དེ་རེད་བ། ང་ཚོ་ལ་སྤྱི་འཐུས་ཁོ་རང་ད་ལྟ་ཡང་དག་པ་ཞིག་ཡར་གྲོས་ཚོགས་ཚོགས་མ་ཐུབ་གནས་སྟངས་ཆགས་ཡོད་རེད་བ། ད་ཇི་ལྟར་མི་མང་པོ་ཞིག་ང་དེ་ག་ན་སྐད་ཆ་མ་བཤད་ལབ་ཡིན་དེ་འདྲ་ཆགས་ཀྱི་འདུག་རེད་བ། ད་ཡིན་ན་ཁོ་ཡང་མཚམས་མཚམས་མ་བཤད་པ་ན་ཁོ་ཡང་ཡག་པོ་ཆགས་ཀྱི་མི་འདུག་རེད་བ། ཁོ་རྒྱལ་སྤྱིའི་ཆབ་སྲིད་བཤད་ཀྱི་ཡིན་ན་རེད། ག་རེ་བཤད་ཡིན་ན་ད་བབས་ས་དེ་མཐའ་མ་སོ་སོ་གི་ཁོ་ནང་ལ་བབས་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་བོད་པ་ཡིན་ན་དེ་འདྲ་དཀའ་ངལ་ཞིག་འཕྲད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དཀའ་ངལ་ལབ་མཁན་འདྲ་བོ་དང་ཨ་ནི་དམངས་གཙོ་ནང་ལ་རྙོག་དྲ་ལངས་ཡ་དེ་ཁོ་ཡོང་གི་ཡོད་རེད། ཁོ་དེ་གི་དམངས་གཙོ་གི་ཁྱད་ཆོས་རེད་རེད་བ། ད་ཡིན་ན་ཁོ་ཁྱད་ཆོས་ཡིན་པ་ནི་གལ་ཆེ་ཤོས་དེ་དེ་ཐག་བཅད་ཡ་འདྲ་བོ་དང་ཨ་ནི་དེ་ག་འདྲ་སེ་ཡག་ག་ཕྱོགས་ལ་ཁྲིད་ལབ་མཁན་དེ་ཁོ་མི་མང་ལ་ཐུག་གི་ཡོད་རེད་བ། ཨ་ནི་མི་མང་སློབ་སྦྱོང་ཡང་དག་པ་མི་མང་གི་བསམ་བློ་རྒྱ་ཆེ་བོ་ཕུགས་རྒྱང་རིང་པོ་ག་འདྲ་བསམ་བློ་བཏང་བ་རེད། ཚོར་བ་སྒང་ལ་མ་འགྲོ་བ་ཅིག་བྱེད་ཐུབ་མཁན་ཅིག་ཡོད་པ་ན་ཨ་ནི་གཞི་ནས་ཁོ་ཡང་དག་པ་ཆགས་ཀྱི་རེད་བ། དཔེར་ན་གལ་ཆེ་ཤོས་དེ་འོས་ཤོག་ག་འདྲ་སེ་བླུག་དགོས་རེད་ཟེར་བ། དེ་ཚོ་དཔེ་གནད་འགག་ཆགས་ཀྱི་རེད་བ། ད་ག་ལ་རེད། ད་གལ་སྲིད་དམངས་གཙོ་ནང་ལ་ཆ་བཞག་ན་ཁོ་མི་མང་སློབ་སྦྱོང་མེད། ཨ་ནི་མི་མང་ཏིག་སེ་ཁོ་ཐེབས་ཐེབས་བྱས་ན་ཡིན་པ་ན་ཨ་ནི་ཁོ་འོས་ཤོག་ཞིག་ད་བླུག་ཡ་བླུག་ཡ་རེད་ད་རེད་བ། ཝོ་ཊི་བླུག་ཡ་རེད་ད་རེད་བ། ཡིན་ན་ཡང་དངོས་གནས་ཚུལ་སྒང་ལ་བསམ་བློ་རྒྱ་ཆེ་བ་དང་དེ་མ་བཏང་ཅིག་བླུགས་བཞག་ཡོད་ན་ཨ་ནི་མཐའ་མ་དེ་ལ་རང་གི་ཕས་མི་ནོར་འཁྲུལ་ཞིག་བདམས་ན་ག་འདྲ་སེ་བྱེད་ཡིན་རེད་བ། བྱས་ཙང་ངས་མ་ད་དེ་གི་ད་དམངས་གཙོ་པའི་གསར་གཏོད་བྱེད་ན་ར་ཡིན་ན་ར་དེ་དུས་སྒང་ལ་མི་མཁས་དབང་ཧང་སང་ཞིག་ཡོད་རེད་བ། ད་སོ་ཀོ་རེ་ཊི་ལབ་མཁན་ཞིག་རེད་བ། ཁོས་ལབ་རེད། ཁོས་ག་རེ་ལབ་རེད་ཟེར་ན། དམངས་གཙོ་ལབ་མཁན་དེ་གང་ཚེ་མི་མང་སློབ་སྦྱོང་མེད་པ་ཡིན་ན་དམངས་གཙོ་ལབ་མཁན་དེ་སྡུག་ཤོས་རེད་ལབ་རེད། ད་གཞུང་ནང་རེད་བ། དེ་གང་འདྲ་ཟེར་རེད་ལབ་ན། མི་མང་སློབ་སྦྱོང་མེད་ན་ཨ་ནི་མི་མང་གིས་མི་ནོར་འཁྲུལ་ཞིག་བདམས་ཀྱི་རེད་བ། ཨ་ནི་དེ་མི་ནོར་འཁྲུལ་དེ་ལ། དབང་ཆ་ཡིན་ན་དེ་བེད་སྤྱོད་བཏང་ཡ་ལ་ཁོ་རང་ལ་ཁྲིམས་ཀྱི་ཐོག་ནས་ཁོ་ལ་དབང་ཆ་ཡོད་རེད་བ། ག་རེ་ཟེར་ན་ང་མི་མང་ངོས་ནས་བདམས་པ་ཡིན་ཟེར། ཨ་ནི་ང་ཁྲིམས་ཐོག་གི་དེ་འདྲ་ཅིག་གཞུང་ཅིག་ཡིན་ལབ་མཁན་ག་རེ་ཟེར་དེ་འདྲ་གི་སྐུ་ཚབ་ཅིག་ཡིན་ལབ་ཁོ་བྱེད་ཡ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་དཔེ་ཞེད་སྣང་ཚ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ངོས་ནས་སློབ་སྦྱོང་ག་འདྲ་བྱེད་དགོས་འདུག་ཨ་ནི་ཕུགས་རྒྱང་རིང་པོ་ག་རེ་བསམ་བློ་བཏང་དགོས་ལབ་མཁན་དཔེ་གནད་འགག་ཞེ་པོ་ཆགས་ཀྱི་རེད་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་ག་རེ་ཟེར་ན་ག་རེ་ཟེར་དེ་དམངས་གཙོ་ནང་ལ་མི་མང་སློབ་སྦྱོང་མེད་པ་ཡིན་ན་ཨ་ནི་སྒང་ལ་དེ་ཉིད་དུ་ག་རེ་བྱེད་བྱེད་རང་རེད་བ། ག་རེ་ཟེར་ན་སྒང་ལ་དེ་གི་མགོ་ཚོས་ཡ་རེད་བ། འོག་ལ་དེ་ཉིད་མི་མང་དེ་སློབ་སྦྱོང་མི་འདུག་ཨ་ནི་ཁོ་ཚོ་ལ་ག་རེ་བྱེད་བྱེད་རེད་ཤག་བསམ་བྱས་ཨ་ནི་ཐེབས་ཐེབས་ཚང་མ་བྱེད་བསྡད་ཀྱི་རེད་བ། ཨ་ནི་མི་མང་ནང་ལོགས་དཀྲུག་ཡས། དམངས་གཙོ་ནང་ལ་སྡུག་ཤོས་དེ་ག་རེ་ཟེར་ན་མི་མང་ནང་ལོགས་དཀྲུག་བྱེད་ཀྱི་རེད་བ། ཨ་ནི་མི་མང་ནང་ལོགས་དཀྲུག་དུས་སྐབས་སུ་ཨ་ནི་འོག་ལ་མི་མང་འཛིང་བསྡད་རེད། ད་སྒང་ལ་འགོ་ཁྲིད་ལྷོད་ལྷོད་བྱས་བསྡད་རེད་བ། ད་དེ་ཁ་ཆེ་ལུང་པ་ནས་རྟག་པར་ཞིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མི་མང་ལ་སློབ་སྦྱོང་དགོས་དེ་ཧང་སང་གནད་འགག་ཅིག་དེ་ཆགས་ཀྱི་རེད་བ། ད་སང་ཉིན་དམངས་གཙོ་དེ་བྱེད་དེ་དང་གྱིས་བྱས་ང་ཚོ་ག་རེ་བྱེད་ཀྱི་ཡོད་དེ་དེ་ཆགས་ཀྱི་རེད་བ། ད་ཁོ་སྤྱིར་བཏང་ཆབ་སྲིད་སྒང་ལ་ཁོ་དོ་སྣང་ཡོད་མེད་ཨ་ནི་ཆབ་སྲིད་སྒང་ལ་སློབ་སྦྱོང་བྱེད་ཀྱི་ཡོད་མེད་ནི་ཁོ་མི་སོ་སོ་གི་འདོད་པ་རེད། འདི་ལ་བྱེད་ཀྱི་ཁྱབ་ཀྱི་ཡོད་མ་རེད་བ། ད་ཡིན་ན་ཁོ་ཁ་ལ་ད་སོ་སོ་དམངས་གཙོ་རྒྱལ་ཁབ་ཞིག་ནང་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་ཁྲིམས་དང་མཐུན་ལས་ཀ་བྱེད་དགོས་ཡོད་རེད་བ། ཨ་ནི་སོ་སོ་ཐོབ་ཐང་བརྩི་དགོས་ཡོད་རེད། ཨ་ནི་སོ་སོ་རང་དབང་བརྩི་དགོས་ཡོད་རེད་བ། དེ་ཚོ་ང་ཐོབ་ཐང་གང་ཞིག་བརྩི་དགོས་མེད་ད། ཨ་ནི་ང་རང་དབང་གང་ཞིག་བརྩི་དགོས་མེད་ད་ལབ་ན་ཨ་ནི་འགྲིག་གི་ཡོད་རེད། ཁྱེད་དེ་དོ་སྣང་མ་བྱས་ན་རེད་བ། ཐོབ་ཐང་བརྩི་དགོས་ཡོད་རེད། ཨ་ནི་རང་དབང་བརྩི་དགོས་རེད་བ། དེ་བརྩི་དགོས་ཡོད་པ་ཡིན་ན་ཨ་ནི་དེ་ག་འདྲ་བརྩི་དགོས་རེད། ཨ་ནི་དེ་བརྩི་སྟངས་དེ་ཤེས་ཡས་ལ་སློབ་སྦྱོང་བྱེད་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སློབ་སྦྱོང་བྱེད་གནད་འགག་ཅིག་དེ་ཆགས་ཀྱི་རེད་བ། ད་ཁོ་སྤྱིར་བཏང་ཆབ་སྲིད་དོ་སྣང་ཡོད་ན་རེད་མེད་ན་རེད། གང་ལྟར་ད་གནད་འགག་ཅིག་དེ་ཆགས་ཀྱི་རེད་བ། ཨ་ནི་ད་ང་ཚོ་ཅིག་ག་རེ་ལྟ་བ་ལབ་ན། 1900 ད་ལྟ་ང་ཚོ་50 ང་གྲངས་ནང་ལོགས་ད་གང་ལྟར་59 ལ་ང་ཚོ་ཚུར་རྒྱ་གར་ལ་འབྱོར་རེད་བ། ཨ་ནི་59 རེད། ཨ་ནི་60 རེད། 60 ར་གྲངས་ནས་སྐབས་སུ་དེ་འདྲ་ནས་ང་ཚོ་འགོ་བཙུགས་ཀྱི་གང་ལྟར་ང་ཚོ་དམངས་གཙོ་གཞུང་འདི་ད་བཟོ་ཡས་ཀྱི་དེ་འདྲ་གི་ད་ལས་ཀ་དེ་འགོ་བཙུགས་རེད་བ། ད་དེ་འདྲ་ལས་གཞི་དེ་རེད་བ། གོང་ས་མཆོག་ངོས་ནས་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ང་ཚོ་དེ་འདྲ་བཙན་བྱོལ་ལ་དང་པོ་ཡོང་མཁན་མི་མང་གི་གནས་སྟངས་བསམ་བློ་བཏང་ཡིན་ན་དེ་འདྲ་དམངས་གཙོ་བཙུགས་ཡས་ཀྱི་དེ་འདྲ་གནས་སྟངས་ཅིག་རྩ་བ་ནས་ཡོད་མ་རེད་བ། ད་ངས་ནས་བསམ་བློ་བཏང་རེད་བ། དང་པོ་དེ་ལ་ཟ་ས་འཐུང་ས་མེད་པའི་དཀའ་ངལ་ཡོད་རེད། ཨ་ནི་རྒྱ་གར་ལ་གནམ་གཤིས་མ་འགྲིག་དེ་དཀའ་ངལ་ག་ཚད་ཡོད་རེད་བ། ཨ་ནི་སྐད་གོ་བརྡ་མ་འགྲིག་དཀའ་ངལ་ག་ཚད་ཡོད་རེད། ཨ་ནི་དེའི་སྐབས་སུ་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། ངོ་ཤེས་པ་དང་གནམ་དང་ས་མ་གཏོགས་མེད་ལབ་མཁན་དེ་འདྲའི་གནས་སྟངས་ཅིག་ཡོད་རེད་བ། ཨ་ནི་དེ་འདྲ་གི་གནས་སྟངས་སྐྱོ་བའི་སྐབས་སུ་དམངས་གཙོ་ལབ་མཁན་དེ་ག་འདྲ་བཙུགས་རེད། ཨ་ནི་1960 དེ་ཚོའི་སྐབས་སུ་རྦད་དེ་གོང་ས་མཆོག་ཡང་ད་བོད་ག་ཡ་ལ་ད་ང་ཚོ་མི་མང་གི་སྐུ་ཚབ་ཡར་བསྐོངས་བྱས་ད་ང་ཚོ་དམངས་གཙོ་ལབ་མཁན་གཞུང་ཅིག་བཟོ་འདུག་ཟེར་ནས་སླེབས་རེད་བ། ད་དེ་འདྲའི་དཀའ་ངལ་ཡོད་སྐབས་སུ་དམངས་གཙོ་བཙུགས་དགོས་བཙུགས་ག་རེ་བཙུགས་རེད་བ། དེ་གལ་ཆེ་བ་ཡོང་སོང་ཙང་ཨ་ནི་བཙུགས་རེད་བ། སྤྱིར་བཏང་དེའི་སྐབས་སུ་ཁོ་མི་ད་ཐེབས་ཐེབས་འདྲ་བོ་དང་དེ་འདྲ་ཡིན་པ་ན་དང་པོ་ཨ་ལ་ཟ་ཡ་བཏུང་ཡ་དང་བསྡད་ས་དེ་ཡག་པོ་བཙལ་ག་འགྲོ་ཡ་མ་གཏོགས་དེ་འདྲའི་དམངས་གཙོ་ལབ་མཁན་དེ་འདྲའི་གཞུང་བཙུགས་ཡ་ཞིག་ག་ནས་བསམ་བློ་འཁོར་གྱི་རེད་བ། ད་ཡིན་ནའང་དེ་འདྲ་གནད་འགག་ཅིག་ཡོད་པ་སོང་ཙང་ཨ་ནི་ད་དཀའ་ངལ་ག་རེ་ཡིན་པ་ན་ད་དེ་དང་པོ་ཕར་བཞག་ཞིག་དང་པོ་གལ་ཆེ་ཤོས་ནི་ང་ཚོ་དམངས་གཙོ་དང་གཞུང་བཙུགས་ཡ་དེ་གལ་ཆེ་བ་ཡིན་པ་སོང་ཙང་ཨ་ནི་བཙུགས་རེད་བ། ད་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ག་རེ་ལབ་ན། ད་ང་ཚོ་ད་ལྟའི་གི་མི་རབས་དེ་དུས་རབས་21གི་མི་རབས་དེ་ཆགས་ཀྱི་ཡོད་རེད་བ། ད་དེའི་སྐབས་སུ་མི་དེ་དུས་རབས་20གི་མི་དེ་རེད་བ། ཨ་ནི་དེ་གི་མི་རབས་མང་པོ་ཞིག་ད་ག་ལབ་ད་དེ་ད་ཕར་འདས་འགྲོ་ཡ་ན་ཅིག་ཆགས་འགྲོ་ཡ་རེད། ཨ་ནི་ང་ད་ད་ལྟའི་ང་ཚོ་མི་རབས་ག་ལབ་ད་མི་དེ་དུས་རབས་21གི་མི་རབས་དེ་གི་དེའི་དཀའ་ངལ་དེ་མཐོང་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་དམངས་གཙོ་དཀའ་ངལ་འཕྲད་དང་ཨ་ནི་དེ་ཚོ་ཅིག་མཐོང་སྐབས་སུ་ཞེ་པོ་ཞེ་པོ་ད་ང་ཚོ་དེ་གལ་ཆེ་བོ་ར་བ་དང་ཨིན་ཇི་སྐད་དམ་སི་རི་ཡེ་སི་ལེན་གྱི་ཡོད་མ་རེད་བ། ད་དངོས་གནས་ཚོ་དེ་དཀའ་ངལ་དེ་མཐོང་སླེབས་པ་ཡིན་ན་ཨ་ནི་གཞི་ནས་མགོ་ཚོས་ཀྱི་རེད་བ། ད་ག་རེ་བྱེད་དགོས་འདུག་ཨ་ནི་དེ་གི་ཆེད་དུ་ག་རེ་ཡིན་ན་བྱེད་ཕོད་མཁན་དེ་འདྲ་ཆགས་ཀྱི་རེད་བ། ད་ཡིན་ན་དེ་དཀའ་ངལ་མཐོང་ཡོད་མ་རེད་བ། དཔེར་ན་ཆ་ངས་དཔེར་བརྗོད་ཅིག་སྤྲད་པ་རེད་བ། ད་ཁ་སང་མ་ངས་མ་ད་དམག་ཆེན་དང་པོ་སྒང་ལ་ངས་བརྙན་ཐུང་བཟོས་རེད་བ། ཨ་ནི་ག་རེ་ཟེར་ན་ད་ད་ལྟ་ང་ཚོ་དུས་རབས་21ལ་བསྡད་མཁན་གྱི་མི་གིས་དམག་ཆེན་དང་པོ་ལབ་མཁན་དེ་ག་འདྲ་ཤོར་རེད། ཨ་ནི་དེ་ཤོར་གྱི་ག་འདྲ་སྡུག་མྱངས་རེད། ཨ་ནི་དེ་སྐབས་སུ་ག་ཚོད་དཀའ་ངལ་འཕྲད་མཁན་ལབ་མཁན་དེ་རྩ་བ་ཉིད་ནས་མྱངས་ཡོད་མ་རེད་ང་ཚོ་གིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་དུས་དེ་ལ་ང་ཚོ་དམག་ཆེན་གསུམ་པ་ལབ་མཁན་དེ་ཤོར་འོང་བསམ་མཁན་དེ་འདྲ་གི་སེམས་ཁྲལ་དང་དེ་འདྲ་གི་ག་ལབ་ད་ཞེད་སྣང་ཅིག་རྩ་བ་ནས་ཡོད་མ་རེད་བ། ད་ད་རུང་ག་ལབ་ད་ང་ཚོ་དེ་དམག་ཆེན་གསུམ་པ་ལ་ཤོར་ན་ག་འདྲ་རེ་ཅིག་ཡིན་ས་རེད་བསམ་དེ་འདྲ་གི་ལྟ་ཡས་འདོད་པ་ཡོད་ཀྱི་མི་དེ་འདྲ་མང་པོ་ཡོད་རེད་བ། ད་རྡོག་རྡོག་དེའི་སྒང་ལ་རྦད་དེ་སེམས་གཏིང་ནས་ཞེད་སྣང་སླེབས་མེད་དང་ཨ་ནི་དེའི་སྒང་ལ་དངོས་གནས་ཚུལ་གྱི་དེ་འདྲ་ཅིག་ག་ལབ་ད་ཞེད་སྣང་ཚོར་བའི་འཆར་སྣང་ཞིག་རྩ་བ་ནས་སླེབས་ཡོད་མ་རེད་བ། ད་ཡིན་ན་ཡང་དངོས་གནས་ཚུལ་གྱི་དམག་ཆེན་དང་པོ་མཐོང་མཁན་དམག་ཆེན་དང་པོ་སྐབས་སུ་ཚང་མ་མྱངས་སླེབས་མཁན་མི་ཞིག་སླེབས་པ་ཡིན་ན་ད་དམག་ཆེན་གསུམ་པ་འདྲ་ཅིག་ཤོར་ས་རེད་སོང་ན་ཁོང་ཚོ་སེམས་ནང་དཔེ་ཞེད་སྣང་ཚ་བོ་དང་ང་ཚོ་སེམས་དཔེ་དངངས་སྐྲག་ཞེ་པོ་ཡོད་རེད་བ། ད་དུང་ཡང་དེ་འདྲ་ཅིག་ཤོར་ཡོད་ན་ད་དཔེ་ཞེད་སྣང་ཚ་བོ་ཆགས་ཀྱི་རེད་བསམ་དེ་འདྲ་ཅིག་བསམ་བློ་རང་བཞིན་གྱིས་ཡོད་རེད་བ། ད་དེ་ག་འདྲ་ཟེར་ན་ཁོང་ཚོ་གི་དམག་ཆེན་དང་པོའི་དཀའ་ངལ་དང་དམག་ཆེན་དང་པོའི་སྡུག་ཚང་མ་མྱངས་ནས་སླེབས་པ་སོང་ཙང་ཨ་ནི་ཁོང་ཚོ་གི་ད་དེ་ག་ཚོད་ཀྱི་ཞེད་སྣང་ཚ་བོ་ཡིན་པ་མཐོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ངས་དམག་ཆེན་དང་པོ་གི་ད་ག་ལབ་ད་སྐབས་སུ་མི་མང་ག་ཚོད་མྱངས་ཡོད་མེད་དང་ཨ་ནི་མི་མང་ག་ཚོད་རྦད་དེ་ཞེད་སྣང་ཚ་བོ་ཆགས་ཡོད་མེད་ད་ངས་བརྙན་ཐུང་རྗེས་མ་ཚོ་མཐོང་གི་རེད་བ། ཨ་ནི་དེ་ཚོ་ལྟ་ན་ཨ་ནི་གཞི་ནས་ད་དམག་ཆེན་གསུམ་པ་ལབ་མཁན་དེ་ཤོར་ན་ག་ཚོད་ཀྱི་ཞེད་སྣང་ཚ་བོ་ཡིན་མིན་མཐོང་གི་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ང་ཚོ་གི་མི་རབས་ལ་གོ་ར་དུས་རབས་20གི་མི་རབས་ཀྱི་དཀའ་ངལ་ག་ཚོད་མྱངས་རྒྱུ་རྒྱ་མི་ཕི་ན་སླེབས་པའི་དེ་ཚོ་ཨ་ནི་བཙན་བྱོལ་ལ་ག་ཚོད་མྱངས་རྒྱུ་དེ་ང་ཚོ་གི་ད་ལྟ་ཚོར་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་དམངས་གཙོའི་གཞུང་དེ་ཚོ་སྦོ་ལུག་ཡ་དེ་ཚོ་བྱས་པ་ན་ད་རུང་ཞེ་པོ་ཞེ་པོ་ང་ཚོ་གི་དེ་ཚོར་བ་དེ་སླེབས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ངས་དེ་རིང་ག་རེ་ལབ་ཀྱི་རེད་ལབ་ན། ད་ང་ཚོ་གི་དམངས་གཙོ་ཡིན་ན་རེད། ཨ་ནི་ང་ཚོ་གི་གཞུང་འདི་ད་མི་རབས་རྒན་པ་དང་ཨ་ནི་གང་ལྟར་དེ་གོང་ས་མཆོག་དེ་ད་ཁོང་ཚོ་མང་པོ་ཞིག་དཀའ་ལས་མང་པོ་བརྒྱབ་བྱས་ད་ད་ལྟ་བར་དུ་བྱུང་སླེབས་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ཡིན་གཅིག་མཁན་གཅིག་ད་ད་ལྟ་གི་དམངས་གཙོ་སླེབས་རྒྱུ་དེ་ད་ཅིག་སྲུང་སྐྱོབ་གང་འདྲ་བྱེད་དགོས་འདུག་ཨ་ནི་དེ་ག་ལ་ད་དེ་ཡང་དག་པའི་ངང་ནས་ད་ཕུགས་རྒྱང་རིང་པོ་ནས་འགྲོ་ག་འདྲ་ཐུབ་ལབ་མཁན་དེ། འགྲོ་ཐུབ་པ་བཟོ་ཡ་ལ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ལབ་ནི་དཔེ་ད་བསམ་བློ་བཏང་ཡ་དེ་ཚོ་ཅིག་སླེབས་ཤག་བསམ་འདུག་རེད་བ། དེ་ཅིག་རེད་བ། ཨ་ནི་ད་རུང་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་མདང་དགོང་དེ་ཚོ་ང་ཚོ་ད་ག་རེ་ཟེར་བོད་ནང་ལ་དེ་འདྲ་གི་ད་ང་ཚོ་བོད་པ་མི་60་ཙམ་རྒྱ་མི་གིས་ཟིན་འདུག་བ། ད་ག་རེ་ཟེར་ང་ཚོ་གི་དེ་གོང་ས་མཆོག་སྐུ་པར་ཉར་ཡས་དང་དེ་འདྲ་གི་གནད་འགག་ཆེན་པོ་ལ་གང་ལྟར་རྒྱ་མི་གིས་ཟིན་ཡ་རེད་བ། ཨ་ནི་དེ་ཟིན་པའི་སྐབས་སུ་ད་ང་ཚོ་ད་བཙན་བྱོལ་ལ་བཞུགས་མཁན་གྱི་ང་ཚོ་བོད་པ་ངོས་ནས་ངོ་རྒོལ་བྱས་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ད་ལས་འགུལ་ག་ལ་གང་འཚམ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ད་དེ་གི་ད་དེ་འོ་ད་སྐད་མང་པོ་ཞེ་པོ་ཅིག་ད་ག་རེ་ད་རྒྱ་གར་དེ་ཚོ་ཡང་ཆང་ས་རུ་རྒྱག་གི་ཟེར་བ། ཨ་ནི་ཏིག་བཤད་ཞུ་རེད་བ། ཨ་ནི་འོ་ད་གང་ལྟར་དེ་འདྲ་གི་ངོ་རྒོལ་བྱས་ན་དེ་འདྲ་གི་ལས་འགུལ་ཤུགས་ཆེ་བོ་ཞིག་མདང་དགོང་དེ་འགྲོ་བསྡད་ཤག་རེད་བ། དཔེར་ན་ང་ཚོ་གི་ཨིན་སི་ཊ་གྷ་རམ་ལ་ལྟ་དང་ཨིན་སི་ཊ་གྷ་རམ་ལ་ཡང་དེ་འདྲ་ང་ཚོ་སྤྱི་ཚོགས་དྲ་རྒྱ་ཅིག་འདུག་བ། ཨ་ནི་དེའི་ནང་ལ་གོང་ས་མཆོག་པར་བཞག་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ལས་འགུལ་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་རེད་བ། ད་ཡིན་ན་ཡང་དེ་ལས་འགུལ་དེ་ཚོ་འགྲོ་ཡི་སྐབས་སུ་ང་ཚོ་ག་རེ་ལྟ་བ་ལབ་ན། ང་ཚོ་གང་ལྟར་མི་མང་ཡིན་ན་རེད། ཨ་ནི་འདི་ལ་ཞུགས་མཁན་གྱི་གཞོན་སྐྱེས་གང་ལྟར་མང་པོ་ཞིག་ལ་སེམས་ནང་ན་ཚ་དེ་ཡོད་པ་དེ་བསྟན་གྱི་རེད་བ། གང་ལྟར་ད་རྒྱ་མི་གི་བྱེད་རྒྱུ་ཡིན་ན་རེད། ཨ་ནི་རྒྱ་མི་གི་བྱེད་སྟངས་དེ་ལ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཡིན་པ་ང་ཚོ་བསྟན་གྱི་རེད་བ། ད་དེ་འགྲིག་གི་རེད་བ། ད་ཡིན་ན་ང་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ། ད་ང་ཚོ་གི་གཞུང་ཡིན་ན་རེད། ང་ཚོ་གི་ཡང་ད་དེ་གི་བཙུགས་བཞག་རྒྱུ་ད་ག་ལ་ད་དེ་བོད་གཞུང་དེ་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་རོ་ཆགས་རེད་ཟེར་ན། ང་ཚོ་ཚོང་རྒྱག་མཁན་ཆགས་ཚོང་རྒྱག་མཁན་རེ་ཆགས་ཡིན་ན་དེ་ང་ཚོ་གི་དེ་རེད་ད། ག་ལ་ད་མ་རྩ་གལ་ཆེ་དེ་ཆགས་ཡོད་རེད། བཙན་བྱོལ་གཞུང་དེ་རེད་བ། ཨིན་ཝེ་སི་མེན་ཊི་གལ་ཆེ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་མ་རྩ་དེ་ཅིག་མེད་པ་ཆགས་པ་ཡིན་ན་ཨ་ནི་ང་ཚོ་ས་ཁྲ་ལམ་ཁ་ལ་ཚོང་རྒྱག་ག་འགྲོ་བ་ཡིན་ན་དེ་ཡོ་ཤོ་པེ་ཤ་དེར་བསགས་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ང་ཚོ་གི་མ་རྩ་དེ་ཨ་ནི་ཨིན་ཝེ་སི་མེན་ཊི་དེ་གང་འདྲ་ཞིག་ཡག་པོ་ཞིག་ཉར་དགོས་འདུག་ཨ་ནི་དེ་ཡག་པོ་གང་འདྲ་ཞིག་བཟོ་དགོས་འདུག་ཨ་ནི་དཔེ་གནད་འགག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་དུས་ལ་ང་ཚོ་དམངས་གཙོ་སྤོ་ལུགས་རྒྱུ་ཨ་ནི་དམངས་གཙོ་དཀའ་ངལ་འཕྲད་རྒྱུ་དེ་སྒང་ལ་ད་མི་མང་མི་རེ་ངོ་རེ་ཚང་མ་ངོས་ནས་འགན་འཁུར་བྱས་ག་རེ་བྱེད་ཀྱི་གནད་འགག་ཆེ་རེད་བ། ད་འགན་འཁུར་ལ་ངས་ག་རེ་ལབ་རེད་ཟེར་ན། དེ་དཀའ་ངལ་དེ་ཚོ་ག་འདྲ་བྱུང་རེད། ཨ་ནི་དེ་སྒང་ལ་ག་འདྲ་སོ་སོ་གོ་རྟོགས་དགོས་འདུག་དེ་ཚོ་ལྟ་དགོས་རེད་བ། དེ་ཚོ་ཚང་མ་ལྟ་སླེབས་པ་ན་ཨ་ནི་གཞི་ནས་ད་ལྟ་ཐག་གཅོད་ལབ་མཁན་དེ་ཡང་དག་པ་ཞིག་སླེབས་ཀྱི་རེད། མ་ནོར་བ་ཐག་གཅོད་བྱེད་ཐུབ་ཀྱི་རེད་བ། གཞན་མ་ག་རེ་དེང་སང་སྤྱི་ཚོགས་ནང་ལ་ཁོ་བྷི་རེན་ཝ་ཤི་བྱེད་མཁན་དང་དེ་འདྲ་མི་མང་པོ་ཡོད་པ་སོང་ཙང་ཡང་མཚམས་མཚམས་ཁོ་ཐག་གཅོད་ནོར་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དཀའ་ངལ་ག་འདྲ་བྱུང་རེད། ཨ་ནི་དེ་བྱུང་སྟངས་བྱུང་ལུགས་དེ་ག་འདྲ་རེད་ཟེར་དེ་སྒང་ལ་གོ་རྟོགས་ཡིན་གཅིག་གཅིག་དགོས་རེད་བསམ་གནད་འགག་ཅིག་ཆགས་ཀྱི་རེད་བ། ཨ་ནི་ང་ཚོ་བོད་ནང་ལ་དཀའ་ངལ་ག་རེ་འཕྲད་ཡིན་ན་དེ་འདྲ་ད་གང་ལྟར་རྙོག་དྲ་ཞིག་ད་ལོ་རྟག་པར་ཡོང་གི་རེད་བ། ད་དེ་སྒང་ལ་ང་ཚོ་ངོས་ནས་ལས་འགུལ་སྤེལ་ན་ད་གང་ལྟར་བྱེད་ཡ་ང་ཚོ་ལོ་རྟག་པར་བྱེད་བསྡད་ཀྱི་རེད་བ། ད་ཡིན་ན་ངས་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་གལ་ཆེ་ཤོས་དེ་ང་ཚོ་གི་གཞུང་འདི་དཔེ་གནད་འགག་ཆགས་ཀྱི་རེད་ད་རེད་བ། དཔེར་ན་ད་ལྟ་བར་དུ་རྒྱ་ནག་གིས་བོད་ནང་ལ་དཔལ་འབྱོར་ཡར་རྒྱས་བཏང་ཡ་ཨ་ནི་འཛུགས་སྐྲུན་གྱི་ལས་ཀ་མང་པོ་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་ཚོ་ག་རེ་བྱས་ནས་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་རྒྱ་ནག་གིས་ད་ག་སེ་ཀུན་སློང་ཡག་པོ་ཞིག་དང་དེ་འདྲ་ཞིག་ཁུར་ནས་བྱེད་ཀྱི་ཡོད་ལབ་ན་དེ་རྩ་བ་ཉིད་ནས་མ་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ལ་འདི་ནས་གཞུང་རེད། ཨ་ནི་གོང་ས་མཆོག་ང་ཚོ་མང་པོ་ཞིག་ཕར་ང་ད་དེ་འདྲ་གི་ཁོང་ཚོ་ལ་ད་ཨིན་ཇི་ག་ཟེར་ན་པེ་རེ་ཤར་སྤྲད་ཡིན་ན་རེད། དེ་འདྲ་གི་ང་ཚོ་གི་མང་པོ་བྱས་ཙང་ཨ་ནི་ཁོ་ཚོ་མ་བྱས་རང་བྱས་དེར་ཐུག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ང་ཚོ་གཞུང་ཡིན་ན་དེ་ཡང་དག་པ་ཞིག་མེད་པ་ཡིན་ན་ཨ་ནི་ང་ཚོ་དེ་ལས་འགུལ་ག་རེ་སྤེལ་སྐད་འབོད་ག་རེ་རྒྱག་ཡོད་ན་ཨ་ནི་རྒྱ་མི་གི་ལས་སླ་བོའི་ངང་ནས་གང་ལྟར་དེ་མེད་པ་བཟོ་ཐུབ་པའི་གི་ཅིག་གོ་སྐབས་ཅིག་རྒྱ་མི་ལ་ཡར་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སང་ཉིན་གྱི་དམངས་གཙོ་དེ་བཞིན་ན་བརྟེན་བྱས་ཨ་ནི་ད་ལྟ་ང་ཚོ་གི་གཞུང་སྦུག་ལོག་རྒྱུ་དེ་ག་རེ་ཅིག་བྱེད་འོས་འདུག་ཨ་ནི་དེ་ད་ཡང་དག་པ་ཅིག་ག་འདྲ་བཟོ་འདུག་ལབ་མཁན་དེ་གནད་འགག་ཞེ་པོ་ཆགས་ཤག་བསམ་འདུག་རེད་བ། འོ་དེ་འདྲ་ཅིག་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཨ་ནི་ངས་སང་ཉིན་གནངས་ཉིན་ཅིག་ཨ་ནི་དམག་ཆེན་དང་པོ་གི་ད་མཇུག་དེ་བཤད་རོགས། ཨ་ནི་དེ་སྐབས་སུ་གཟིགས་རོགས་བྱེད་ལབ་ཡིན། ཨ་ནི་ཐུགས་རྗེ་གནང་།